གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་གྱི་དུས་རབས་སྐལ་བཟང་མེ་ཏོག་ཞེས་པའི་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ལེ་ཚན་ནང་དུ་སི་ཁྲོན་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་གཡུ་སྒྲོན་མཚོ་མོ་ལགས་གདན་འདྲེན་ཞུས་ཡོད། རྒན་གཡུ་སྒྲོན་མཚོ་མོ་ལགས་བཀྲ་ཤིས་བདེ་ལེགས། རྒན་ལགས་བཀྲ་ཤིས་བདེ་ལེགས། དུས་རབས་སྐལ་བཟང་མེ་ཏོག་དེ་སི་ཁྲོན་སློབ་གྲྭ་ཆེན་མོའི་ཀྲུང་གོའི་བོད་རིག་པ་ཞིབ་འཇུག་གླིང་གི་དགེ་རྒན་ཆེན་མོ་དང་། འབུམ་རམས་གོང་མ་གཡུ་སྒྲོན་མཚོ་མོ་ལགས་ནི་ཤར་དར་རྩེ་མདོ་ཡུལ་དུ་སྐུ་འཁྲུངས་ཤིང་། ཀྲུང་དབྱང་མི་རིགས་སློབ་ཆེན་དང་ཧ་ཧྥོ་སློབ་ཆེན་སོགས་ལས་སློབ་སྦྱོང་གནང་། སྔར་ཕྱིར་ཀྲུང་གོའི་བོད་རིག་པ་ཞིབ་འཇུག་ལྟེ་གནས་དང་ཨ་རིའི་སི་ཏན་ཧྥོ་སློབ་ཆེན་སོགས་ལ་སྐད་སྒྱུར་དང་སློབ་ཁྲིད་ཀྱི་ཕྱག་ལས་གནང་མྱོང་། དེ་མཚུངས་སི་ཁྲོན་སློབ་གྲྭ་ཆེན་མོ་ལ་རིག་གཞུང་སློབ་ཁྲིད་དང་བོད་རྒྱ་དབྱིན་གསུམ་གྱི་ཡིག་རིགས་ཐོག་ནས་རྒྱ་བོད་འབྲེལ་བའི་ལོ་རྒྱུས་སྐོར་སོགས་དཔྱད་རྩོམ་གང་མང་སྤེལ་དང་སྤེལ་བཞིན་ཡོད། ད་ང་ཚོའི་གོ་ཐོས་ཡིན་ན་རྒན་ལགས་ཀྱིས་ཧ་ཧྥོ་སློབ་གྲྭ་ནང་ལོ་མང་པོ་ཞིག་བསྡད་པ་རེད་ཟེར། མ་ཚད་ནས་ཧ་ཧྥོ་སློབ་གྲྭ་ནང་ནས་འབུམ་རམས་པ་དེ་འདྲ་འདྲ་བོ་ཟེར་བ་རྒན་ལགས། དེ་སྐབས་དེ་དུས་རྒན་ལགས་ཧ་ཧྥོ་སློབ་གྲྭ་ནང་རྒྱུས་ག་འདྲ་ཞིག་འཕྲད་སོང་། ང་རང་འདྲ་པོ་བྱས་ནས་ཡོད་མེད་གྲོང་བཤད་གི་འདུག་གོ། ནི་རྒན་ལགས་ང་སྤྱི་ལོ་1989་ལོ་ལ་ཀྲུང་དབྱང་མི་རིགས་སློབ་གྲྭ་དེ་ཤེས་བྱ་ཚན་ཁག་ནས་མཐར་ཕྱིན། མཐར་ཕྱིན་ནས་ང་ཀྲུང་གོའི་བོད་ཀྱི་ཤེས་རིག་ཞིབ་འཇུག་ལྟེ་གནས་ལ་ལས་ཀ་རག་ལགས་སོ། དེ་ནས་སྐབས་དེ་དུས་ང་རང་དེ་ཆེད་ལས་དེ་དབྱིན་ཇི་ཡིན་ཙང་། ང་ལས་འགན་གཙོ་བོ་དེ་ཕྱི་རྒྱལ་གྱི་སྐུ་མགྲོན་དེ་གས་ང་ཚོ་ལྟེ་གནས་ལ་ཕེབས་དུས། སྐད་སྒྱུར་བྱེད། དེ་རེད། ལགས་སོ། ཨ་ནི་ཁོང་ཚོ་སྐད་སྒྱུར་བྱེད་ཡ་ད་དེ་རེད། གཅིག་བྱས། གཉིས་ཡིན་ན་ང་ད་དུང་དེ་རེད། བོད་རིག་པ་གི་ཚོགས་འདུ་དེ་འདྲ་ཚོགས་དུས་ང་སྐད་སྒྱུར་བྱེད་ཡ་རེད། ལགས་སོ། ཨ་ནི་97ལོ་ལ་ང་ཚོ་ལྟེ་གནས་ཀྱི་རྒྱལ་སྤྱིའི་བོད་རིག་པ་ཚོགས་འདུ་དེ་འདྲ་ཞིག་ཚོགས་རེད། ལགས་སོ། ཨ་ནི་སྐབས་དེ་དུས་དེ་ཧ་ཧྥོ་གཙུག་ལག་སློབ་གྲྭ་ཆེན་མོ་གི་རྒན་ལགས་ཞུ་ལོ་ངའི་རྒན་ལགས་དེ། ལགས་སོ། ཝན་ཏེ་ཁ་ལ་ཝན་ཏེ་ཁམ་ཟེར། ཝན་ཏེ་ཁམ་ཟེར། ད་ལྟ་རྒྱ་ཡིག་ཐོག་ལ་ཧྥན་ཏེ་ཁང་ཟེར། དེ་རེད་རེད། ཁོང་གཉིས་སུ། ཡ། དེ་ཕེབས་ར། ལགས་སོ། ཨ་ནི་ང་རང་གཙོ་བོ་སྐད་སྒྱུར་བྱེད་ཡ་དེ་ཆོས་ལུགས་ཚོགས་ཆུང་ནང་ལ། ལགས་སོ། རྒན་ལགས་མ་གཞི་དེ་ལོ་རྒྱུས་ཚོགས་ཆུང་ནང་ལ་ཞུགས་ར། མི་གཉིས་པ་གསུམ་པ་རྒན་ལགས་ཚང་མ་དེ་རེད། ཆོས་ལུགས་ཚོགས་ཆུང་ནང་ལ་ཞུགས་བྱས། ཨ་ནི་ང་རང་སྐད་སྒྱུར་བྱེད་ཡ་དེ་ཡག་པོ་མཐོང་ཡོད་པ་འདྲ། ཨ་ནི་རྒན་ལགས་ང་ལ་སྐད་ཆ་དྲིས་རེད། ལགས་སོ། རྗེས་མ་ཕྱི་རྒྱལ་ལ་འགྲོ་ནས་མུ་མཐུད་ནས་ཟབ་སྦྱོང་བྱེད་ཡ་དེ་འཆར་གཞི་ཡོད་པས། ལགས་སོ། ང་རྒན་ལགས་ལ་སྟབས་ཡག་ལ་ཟེར། ང་འཆར་གཞི་ཡོད་ཟེར། ང་རང་སྔོན་མ་ནས་དབྱིན་ཇི་སྦྱང་ཡིན་ཙང་ཨ་ནི་ང་རང་གྲ་སྒྲིག་བྱས་ཡོད་ཟེར། ང་རང་དེ་དབྱིན་ཇི་གི་ཆུ་ཚད་དེ་རྒྱུགས་ཅིག་ཡོད་རེད། ཐོ་ཧྥུ་ཟེར་ཅིག་དེ་ནི་ཕྱི་རྒྱལ་གྱི་ཞིབ་འཇུག་སློབ་མ། ཞིབ་འཇུག་སློབ་མ་ཡིན་ན་འདྲ། འབུམ་རམས་པ་སློབ་མ་ཡིན་ན་འདྲ། ཡིན་གཅིག་མིན་གཉིས་ད་དུང་ཡིག་ཚད་ཅིག་བཏང་དགོས་རེད། GRE ཟེར། ང་འདི་གའི་ཚང་མ་བཏང་ཡོད་ཟེར། རྒན་ལགས་ལ་སྐར་མ་འདི་གའི་མིང་བསྟན། རྒན་ལགས་ཀྱིས་སྐར་མ་ཡག་པོ་ལོན་ཤག་ཟེར། ལགས་སོ། ཨ་ནི་རྒན་ལགས་ང་ལ་དེ་འདྲ་གསུང་གི་འདུག་དེ་ང་ཚོ་སློབ་གྲྭ་ནང་ལ་ད་ཀྲུང་གོའི་སློབ་མ་དེ་གའི་བསྡུ་བཞིན་ཡོད། ཨ་ནི་གལ་སྲིད་རང་ཞུགས་འདོད་ཡོད་ན་ཞུགས་ཆོག་ཟེར། ལགས་སོ། ཨ་ནི་ང་སྐབས་དེ་དུས་ད་ཟེར་ང་རང་སོ་སོ་ད་ཞུགས་ནུས་པ་མ་རེད་ར། རེད་རེད་རེད། ཨ་ཕ་སློབ་གྲྭ་ཆེ་དྲགས་ཆེན་པོ་ཡོད་ར། ཕལ་ཆེར་ཚུད་ཀྱི་མ་རེད་བསམ་གྱི། རྒན་ལགས་ཀྱིས་དེ་འདྲ་གསུངས་ཚར་ནས་ཨ་ནི་ང་ཞུ་ཡིག་བཏང་པ་ཡིན། ལགས་སོ། ཨ་ནི་ད་ག་རང་རེད་རེད་རེད། རྒྱུས་ལ་འཕྲད། རེད་རེད་རེད་རེད། ཧ་ཧྥོ་སློབ་གྲྭ་ནང་རྒན་ལགས་སླེབས་པ་དེ་ཚོར་སྣང་མ་འདྲ་བ་ཅིག་དང་ཡང་ན་དཀའ་ལས་ལ་མ་འདྲ་བ་ཅིག་མྱོང་དགོས་ཀྱི་ར་གི། ད་ང་འདི་རེད། 98ལོ་ནས། ལགས་སོ། 2006ལོ་བར་དུ་ལོ་8། ཨོ་ལོ་8ལ། ཨོ་དེ་འདྲ་ཡིན་རེད་མོ། ལོ་8ཙམ་དེ་ཞིབ་འཇུག་སློབ་མ་དང་འབུམ་རམས་པ་སློབ་མ་མཉམ་དུ་གཏོང་ནས་ལོ་8ཙམ་བྱས་པ་ཡིན། ད་དཀའ་ལས་ཁག་ཤོས་ག་ཡོད་ཟེར་ན་སྐབས་དེ་དུས་ད་ང་རང་དབྱིན་ཇི་སྦྱང་ཡ་ར། ཨ་ནི་དཔྱད་རྩོམ་འབྲི་ཡག་གི་ད་རྒྱ་ཡིག་ཐོག་ལ་ད་སྦྱང་ཡོད་ར། འབྲི་ཡག་བྱས། ད་དབྱིན་ཇི་ཐོག་ལ་འབྲི་ཡག་རྒྱ་ཡིག་གི་རྨང་གཞི་ནི་ཡག་པོ་ཡོད། དབྱིན་ཇི་གི་རྨང་གཞི་ནི་ཡག་པོ་ཡོད། ད་ཡིན་ནའི་དཔྱད་རྩོམ་འབྲི་ཡག་དེ་ཡང་ཕྱི་རྒྱལ་གྱི་མ་འདྲ་བ་འདུག་བ། ལགས་སོ། ཨ་ནི་ལོ་ད་ཕ་གི་འབུམ་རམས་པ་གི་སློབ་སྦྱོང་བྱེད་དུས་དེ་ཁོང་འགྲོ་ལུགས་ནང་ན་ལོ་2ཡིན་གཅིག་མིན་གཉིས་སློབ་ཚན་ལེན་དགོས་འདུག་ཨ་ནི་སློབ་དུས་རེ་རེ་ལ་སློབ་ཚན་བཞི་བཞི་རེ་བཞི་རེ་བྱས་ཁྱོན་བསྡོམས་16ལེན་དགོས་འདུག་ད་ཡིན་ནའི་ཧ་ཧྥོ་སློབ་གྲྭ་ཆེན་མོ་ནང་ལ་ད་ཞིབ་འཇུག་དང་སློབ་སྦྱོང་གི་ཁོར་ཡུག་དཔེ་ཡག་པོ་འདུག་ཡངས་པོ་ཡངས་པོ་འདུག་ཨ་ནི་སློབ་ཚན་དེ་ག་འདྲ་མི་འདྲ་མང་པོ་འདུག་ང་རང་གཞུག་ལ་ལྟ་དུས་དེ་ང་རང་29ལེན་ཤག་ཨ་ནི་སྐབས་དེ་དུས་ད་ང་བོད་ཡིག་དབྱིན་ཇི་རྒྱ་ཡིག་གསུམ་ཆར་ཤེས་དགོས་རེད། ཡིན་ནའི་སྐབས་དེ་དུས་ཁོང་ཚོ་ཞིབ་འཇུག་བྱེད་དུས་དེ་སྐད་ཡིག་བེད་སྤྱོད་བཏང་ཡ་ད་དུང་གཉིས་བཏང་དགོས་འདུག་ཨོ་སྐད་གསུམ་གྱི་ཤེས་ན་ད་རུང་མི་ཆོག་ད་རུང་དེ་ཁ་ལ། ཡིན་གཅིག་མིན་གཉིས་ད་དུང་གཉིས་སྦྱང་དགོས་འདུག་ག་ཟེར་ན་ཚིག་མཛོད་དང་དེ་གའི་བེད་སྤྱོད་བཏང་ནས་སོ་སོ་ཞིབ་འཇུག་བྱེད་དུས་དེ་བེད་སྤྱོད་ཡོད་པ་བྱས། ཨ་ནི་ང་སྐབས་དེ་དུས་བཏང་ཡ་དེ་གཅིག་དེ་ཉི་ཧོང་གི་日语བྱས། ཨ་ནི་ཉི་ཧོང་གི་ང་སྐབས་དེ་དུས་ལོ་3ཙམ་སྦྱངས་ཡིན། ཁ་སྐད་དང་ཀློག་ཡ་དེ། སྐབས་དེ་དུས་ནས་སྐད་ ཨོ་ཙི་བྱ་ཐུབ་ཡོད་ར། ད་ལྟ་ད་བརྗེད་ཤག་ཡིན་ནའི་ད་ལྟ་ཆུ་ཚོད་བེད་སྤྱོད་བཏང་ནས་དཔྱད་རྩོམ་དང་དེབ་དེ་གའི་ཡག་པོ་ཀློག་ཐུབ་ཡོད། སོ་སོ་ཞིབ་འཇུག་བྱས་པའི་གཞན་པའི་ང་དེ་ཧྥ་རན་སི་སྐད་སྦྱངས་ཡིན། ད་ཧྥ་རན་སི་སྐད་ད་ཀློག་ཡག་མི་འདུག་ཁ་སྐད་ང་བང་ཞུ་བཀྲ་ཤིས་བདེ་ལེགས་ཟེར་མ་གཏོགས་ཤེས་ཀྱི་ཡོད་མ་རེད་ར། དེ་སྦྱངས་ཏེ་དེ་སྦྱངས་ཚར་ན་ཡང་སློབ་གྲྭ་ནང་ལོགས་ལ་མན་ཇུ་ཡི་གེ་དང་སོག་པོ་ཡི་གེ་སྐད་གྲགས་བསླབ་མཁན་རྒན་ལགས་སྐད་གྲགས་ཆེན་པོ་ཅིག་ཡོད་རེད། ཇེམ་སི་པའོ་སན་ཟེར། དེ་རྩ་ལ་ང་ཡང་སློབ་ཚན་གཉིས་ལེན། ད་སྐབས་དེ་དུས་དེ་གའི་བེད་སྤྱོད་ཡོད་མེད་ཧ་གོ་མི་འདུག་བ། ད་ཡིན་ན་ང་རང་དྲན་ན་ཕལ་ཆེར་ངའི་མི་ཚེ་དེ་ལ་གོ་སྐབས་དེ་མི་འདུག་ཡོད་མ་རེད་བསམ་ནས་ཨ་ནི་ཨུ་ཚུགས་བྱས་ནས་ལེན་པ་ཡིན། ཨ་ནི་དཀའ་ལས་གཞན་པའི་དེ་རེད། འབུམ་རམས་པ་སློབ་སྦྱོང་བྱེད་དུས་དེ་ལོ་གཉིས་སློབ་ཚན་ལེན་ཚར་ན་ལོ་གསུམ་པ་བཞི་པ་དེ་ཡིག་ཚད་ཆེན་པོ་ཅིག་བཏང་དགོས་འདུག་ཡིག་ཚད་དེ་མ་ལོན་པ་ན་འབུམ་རམས་པ་དཔྱད་རྩོམ་བྲི་ཡག་གི་ཐོབ་ཐང་ཡོད་མ་རེད། དེ་བྱས་དུས་དེ་དེབ་དང་དེ་འདྲ་འདྲ་མ་འདྲ་མང་པོ་ཀློག་དགོས་འདུག་ཨ་ནི་གཞི་ནས་ཡིག་ཚད་བཏང་དགོས་རེད། ཡིག་ཚད་ནང་ལ་སྣ་ཁ་ང་སྣ་ཁ་གསུམ་བཏང་དགོས་བྱུང་། གཅིག་དེ་ཆིང་རྒྱལ་རབས་ཀྱི་ལོ་རྒྱུས། གཉིས་པ་དེ་ང་ཚོ་བོད་ཀྱི་ལོ་རྒྱུས། གསུམ་པ་དེ་ང་རང་ཁམས་ཀྱི་ལོ་རྒྱུས་དེ། ཁ་ཤས་ནང་ངག་ཐོག་རེད། ང་ཚོ་དེ་ཡིག་ཐོག་ལ་རེད་ལ། ཡིག་ཚད་དེ་ལོན་ཚར་ནས་གཞི་ནས་འབུམ་རམས་པ་གི་དེ་དཔྱད་རྩོམ་འབྲི་ཡག་དེ་བྱས་རེད། དེ་ནི་བྱས་ཙང་རྒན་ལགས་ཀྱི་འབུམ་རམས་པ་གི་བྱས་ཙང་ཁ་བྱུང་ར་ཅིག་ང་ཚོའི་གི་གོ་ཐོས་ཡིན་ན་ནི་རྒན་ལགས་ཀྱི་ཁྱད་མཚར་གྱི་དོན་རེད་ཟེར། རྒན་བུ་མོ་གཅིག་གིས་ང་ཚོ་ཁམས་ཀྱི་ད་མི་སྣ་གྲགས་ཅན་མགོན་པོ་རྣམ་རྒྱལ་གྱི་བུ་སློབ་མ་གི་འདི་སྐོར་ལ་བདམས་པ་རེད། དེ་ག་འདྲ་ཡིན་ན་རྒན་ལགས། དེ་ན་ཅིག་བདམས་རྒྱུ་གི་རྒྱུ་མཚན་ག་འདྲ་ཆགས་སོང་ཡིན། དེ་སྐབས་དེ་དུས་དེ་ང་ཧར་ཝརཌ་སློབ་གྲྭ་ཆེན་མོ་སློབ་ཚན་ལེན་དུས་ང་རང་ལངས་འགྲོ་བྱུང་བ་རེད། ལགས་སོ་རྒན། དེ་ཆིང་རྒྱལ་རབས་ཀྱི་མཁས་དབང་ཧྥི་ལིབ་ཁུན་ཟེར། རྒྱ་སྐད་ཐོག་ལ་ཁོང་ཧྥེ་ལི་ཟེར། རྒན་ལགས་ཀྱི་སློབ་ཚན་གྱི་ནང་ལ་ང་སློབ་ཚན་དེ་ལེན་པ་ཡིན། དེ་ཆིང་རྒྱལ་རབས་སྐོར་གྱི་ལོ་རྒྱུས་རེད་འདུག་ག་ཨ་ནི་ང་རང་དེ་གོ་སྐབས་ཡག་པོ་རག་ཅིག་ཆིང་རྒྱལ་རབས་སྐབས་ལ་ང་ཚོ་ཁམས་ཀྱི་ལོ་རྒྱུས་དང་ཁམས་ཀྱི་མི་སྣ་དང་གདུང་རྒྱུད་སྐོར་ལ་དེ་མང་པོ་ཞེ་པོ་ཅིག་ཀློག་ཡག་བྱུང་། ཨ་ནི་སྐབས་དེ་དུས་དེ་རྟག་པར་དེ་བཅའ་སྡོད་དོན་རྐྱེན་ཟེར་དེ་འདོན་ཡོང་གི་འདུག་རྒྱ་སྐད་ཐོག་ལ་བཅའ་སྡོད་事件ཟེར། དེ་ང་བཅའ་སྡོད་ཟེར་དེ་བཅའ་གི་སྡོད་པ། བཅའ་གི་སྡོད་པ། དེ་ཉག་རོང་གི། དེ་ཉག་རོང་གི། འབྲུག་མོ་རྫོང་ཟེར་ནས་རེད་རེད། ཉག་རོང་ཟེར་རེད། ལགས་སོ་རེད། ཉག་རོང་གི་མིང་གཞན་པ་ཅིག་རེད་འདུག་ལགས་སོ་རྒན། ཨ་ནི་སྐབས་དེ་དུས་དེ་ནང་ལོགས་ལ་ད་ཆིང་གི་ཡིག་ཆ་ནང་ལོགས་ད་ཉག་གི་མགོན་པོ་རྣམ་རྒྱལ་དང་མགོན་པོ་རྣམ་རྒྱལ་གྱི་ཕ་རྒན་དེ་ནོར་བུ་ཚེ་རིང་ཟེར། ཁོང་ཚོ་ནོར་བུ་ཆི་ལི་ཟེར། དེ་སྐོར་ལ་མང་པོ་ཐོན་ཡོང་གི་འདུག་ཨ་ནི་ཕལ་ཆེར་དེ་སྐོར་ལ་ཞིབ་འཇུག་བྱས་ན་ཡག་པོ་ཡོད་མེད་འགྲོ་བསམ་བྱུང་། དེ་ནས་ཡང་ང་རང་གོ་ཚུལ་ལ་ཉག་རོང་མགོན་པོ་རྣམ་རྒྱལ་ལྷག་པར་དུ་ཁོ་རང་གི་མིང་ཐོག་ལ་བུ་སློབ་མ་ཟེར་ར། དེ་སྐོར་ལ་གཏམ་རྒྱུད་ཁམས་ལ་གཏམ་རྒྱུད་མང་པོ་ཡོད་འདྲ། ཨ་ནི་ས་ཆ་ཁ་ཤས་ལ་དེ་ཁོ་གི་མིང་འབོད་ཅིག་བཏང་ནས་སྤུ་གུ་ཚོ་ལ་བསྙད་དགོས་ཀྱི་ཡོད་འདྲ། རེད་རེད་རེད། མགོན་པོ་རྣམ་རྒྱལ་ཡོང་གི་ཡོད་ཟེར་ནས་སྤུ་གུ་ཚོ་ཚང་མ་ཁ་ཁ་སྡོད་དགོས། རེད། སྐྲག་ནས་ཁ་ཁ་སྡོད་དགོས་ཡོད་ས། དེ་བྱེད་དུས་དེ་ང་རང་དྲན་ན་ཕལ་ཆེར་དེ་སྐོར་ལ་ཞིབ་འཇུག་བྱེད་དགོས་མེད་འགྲོ་བསམ་གྱི་འདུག་ལགས་སོ་རྒན། ཨ་ནི་འབུམ་རམས་པ་གི་དེ་བརྗོད་བྱ་ཐག་ཆོད་ཡ་དེ་གལ་ཆེན་པོ་ཞིག་འདུག་ག་གལ་སྲིད་བརྗོད་བྱ་ཡག་པོ་མ་བདམས་པ་ཡིན་ན་དུས་ཐོག་ཐོག་ལ་སོ་སོ་འབུམ་རམས་པ་དེ་ཐོན་མ་ཐུབ་པ་མ་ཚད་བྱས། ད་དུང་ཅི་བྱས་ནས་སློབ་གནས་དེ་ག་སོ་འབུམ་རམས་པ་གི་སློབ་གནས་གཏའ་མ་དེ་མ་རག་ཡ་དེ་ཉེན་ཁ་འདུག་ག་དེ་ནས་སོ་སོ་ག་ས་གཟབ་གཟབ་བྱེད་དགོས་ད། ཨ་ནི་ང་དེ་མ་བདམས་གོང་ལ་2003ལོ་ལ་ཨིང་ལན་གྱི་དེ་Oxford University ཟེར་牛津大学ནང་ལ་སྐབས་10པ་རྒྱལ་སྤྱིའི་བོད་རིག་པ་ཚོགས་འདུ་སྒང་ལ་མགོན་པོ་རྣམ་རྒྱལ་སྐོར་ལ་དཔྱད་རྩོམ་ཅིག་ངོ་སྤྲོད་བྱས་ཡིན། ལགས་སོ་རྒན། ཨ་ནི་སྐབས་དེ་དུས་དེ་ང་ཚོ་བོད་པ་གི་མཁས་དབང་རྒན་བཀྲ་ཤིས་ཚེ་རིང་ལགས་ཀྱིས་དེ་དཔྱད་རྩོམ་དེ་བརྗོད་བྱ་དེ་ཡག་པོ་འདུག་ཕལ་ཆེར་མུ་མཐུད་ནས་ཞིབ་འཇུག་བྱས་ན་ཡག་པོ་འདུག་ལགས་སོ། ཨ་ནི་ཚོགས་ཆུང་ནང་ལ་ཡང་མཁས་དབང་གཞན་པ་ཡོད་ར། བོད་པ་དང་དབྱིན་ཇི་དེ་གའི་ཚང་མ་གིས་ཡག་པོ་མཐོང་འདུག་ལགས་སོ་རྒན། དེ་ནས་རྒན་བཀྲ་ཤིས་ལགས་ཀྱིས་ང་དེ་འདྲ་ལབ་སོང་། མགོན་པོ་རྣམ་རྒྱལ་སྐོར་ལ་བླ་རྒན་ཅིག་གིས་དེ་མགོན་པོ་རྣམ་རྒྱལ་གྱི་ལོ་རྒྱུས་ཇི་མ་ཇི་བཞིན་བོད་ཡིག་ཐོག་ལ་ཡོད་རེད་ཟེར། ཨ་ནི་ང་དགའ་པོ་ཞེ་པོ་བྱུང་། རེད་རེད། བོད་ཡིག་གི་རྒྱུ་ཆ་ཡོད་ཀྱི་དེ་གལ་ཆེན་པོ་ཡིན་ས་རེད། གལ་ཆེན་པོ་ཞེ་དྲག་རེད། དེ་ག་ཟེར་ན་ང་རང་རྒན་ལགས་ཀྱི་སྔས་མ་ང་རྒན་ལགས་ལ་ལབ་དུས་རྒན་ལགས་ཀྱིས་དེ་རྒྱ་ཡིག་གཅིག་པོ་ཁ་ཆེམས་གཅིག་པོ་ཡོང་གི་མ་རེད། བོད་ཡིག་དེ་རག་ན་ཡག་པོ་འདུག་ཟེར། ཁུངས་བཙན་པོ་ཡོད་པ། རེད་རེད་རེད་རེད། ཨ་ནི་ང་སྔས་མ་ན་ང་གོ་བྱུང་། དེ་གུ་རུ་དགོན་པ་གི་བླ་རྒན་དེ་ཡན་ལག་ཚུལ་ཁྲིམས། ཡན་ལག་ཚུལ་ཁྲིམས་ལགས་ཀྱིས་དེ་མགོན་པོ་རྣམ་རྒྱལ་གྱི་ལོ་རྒྱུས་དེ་འདྲ་ཇི་མ་ཇི་བཞིན་ཅིག་བྲིས་ཡོད་པ། དེ་ཡིན་ན་ང་ལག་པ་ནང་ལ་རག་མ་བྱུང་། ཨ་ནི་རྒན་བཀྲ་ཤིས་ཀྱིས་དེ་ང་ལ་མཁོ་སྤྲོད་བྱེད་ཆོག་ཟེར་ལབ་པ་ར། ཨ་ནི་ང་དཔེ་དགའ་པོ་བྱུང་། གཞུག་ལ་རྒན་ལགས་ང་ལ་སྤྲད་ནས་ཨ་ནི་ང་གཞི་ནས་དེ་གའི་ཡིག་ཆ་བེད་སྤྱོད་བཏང་ནས་ང་རང་གི་འབུམ་རམས་པ་དཔྱད་རྩོམ་དེ་བྲིས་པ་ཡིན། ལགས་སོ་ལགས་སོ་ལགས་སོ། དུས་རབས་ སྐལ་བཟང་མེ་ཏོག་སྟེ་སི་ཁྲོན་སློབ་གྲྭ་ཆེན་མོའི་ཀྲུང་གོའི་བོད་རིག་པ་ཞིབ་འཇུག་གླིང་གི་དགེ་རྒན་ཆེན་མོ་དང་། འབུམ་རམས་གོང་མ་གཡུ་སྒྲོན་མཚོ་མོ་ལགས་ནི་ཤར་དར་རྩེ་མདོ་ཡུལ་དུ་སྐུ་འཁྲུངས་ཤིང་། ཀྲུང་དབྱང་མི་རིགས་སློབ་ཆེན་དང་ཧྭ་ཧྥོ་སློབ་ཆེན་སོགས་ལས་སློབ་སྦྱོང་གནང་། སྔར་ཕྱིར་ཀྲུང་གོའི་བོད་རིག་པ་ཞིབ་འཇུག་ལྟེ་གནས་དང་ཨ་རིའི་སི་ཏན་ཧྥོ་སློབ་ཆེན་སོགས་ལ་སྐད་སྒྱུར་དང་སློབ་ཁྲིད་ཀྱི་ཕྱག་ལས་གནང་མྱོང་། དེ་སོང་སི་ཁྲོན་སློབ་གྲྭ་ཆེན་མོ་ལ་རིག་གཞུང་སློབ་ཁྲིད་དང་བོད་རྒྱ་དབྱིན་གསུམ་གྱི་ཡིག་རིགས་ཐོག་ནས་རྒྱ་བོད་འབྲེལ་བའི་ལོ་རྒྱུས་སྐོར་སོགས་དཔྱད་རྩོམ་གང་མང་སྤེལ་དང་སྤེལ་བཞིན་ཡོད། རྒན་ལགས་ཀྱི་ཉམས་མྱོང་ལྟ་བུ་དེ་སློབ་སྦྱོང་ཅི་བཟོ་གི་ན་དགའ་ཤོས་ཟེར་གྱི་དེ་གལ་ཆེ་པོ་ཡིན་ས་རེད་བ། རྒན་ལགས་ཕར་ཕྱོགས་ནས་མང་ཆེ་ཞིག་དགའ་ཤོས་ཅིག་ཡོད་ས་དེ་ལ་འདོན་དང་ཇུས་དང་སྒྲུབ་ཟེར་མི་དགོས་ནས་རང་ཤུགས་ཀྱི་དེ་འདྲ་ཡིན་ས་རེད། ད་དེ་གལ་ཆེན་པོ་འདུག་བསམ་གི་འདུག་ང་རང་བུ་ལ་ང་རྟག་པར་དེ་འདྲ་ལབ་གི་ཡོད། ཡིན་གཅིག་མིན་གཉིས་ལས་ཀ་བྱེད་དུས་དེ། ད་ལྟ་ལོ་ག་ཚོད་རེད་ས། ད་ལོ་26 27། དེ་རིང་སང་ཉིན་ཡང་མང་པོ་ཅིག་སློབ་སྦྱོང་དེ་འདྲ་བཟོ་བ་ལ་འགྲོ་དུས་ལ་ཡང་སྤུ་གུ་བྱེད་ཀྱི་དེ་རྗེས་ལ་གོ་ནས་རྒན་ལགས་སྤུ་གུ་བྱེད་ཀྱི་དེ་འགྱོད་པ་ཡིན་ས། ད་དེ་རེད། ཁ་ས་ང་རང་ཨ་མ་གི་ཨུ་ཚུགས་རྒྱག་རེད། ཨ་ནི་ང་ཆང་ས་རྒྱག་དེ་སྔ་པོ་ཞེ་དྲག་རེད། ང་ལོ་23ནས་རྒན་པོ་སྒང་ལ་མཉམ་དུ་ཆང་ས་རྒྱག་ར། ཨ་ནི་རྒྱག་ནས་ང་སྐབས་དེ་དུས་དེ་ཕྱི་རྒྱལ་ལ་འགྲོ་ཡག་གྲ་སྒྲིག་བྱེད་དགོས་རེད། ཨ་མ་གི་དེ་ལབ་འདུག་གལ་སྲིད་ཕྱི་རྒྱལ་འགྲོ་དགོས་ན་གང་འགྲོ་ན་སྣང་དག་མི་འདུག་དང་པོ་སྤུ་གུ་ཅིག་བྱས་ས། ཨ་ནི་95ལོ་བུ་བྱས་རེད། བུ་བྱས་ས་ན་99ལོ་དེ་ཨ་མེ་རི་ཀ་ལ་ལོ་ཅིག་རྒྱ་གར་བྱས་རེད། བུ་དེ་རྒྱའི་བུ་ག་ལ་ཕར་སྤྲད། བུ་དེ་ཁ་ས་བུ་གང་ལ་གཅིག་པོ་དེ་ལྟ་ཐུབ་ཡོད་མ་རེད། དེ་ནས་ཨ་མ་ཕ་མ་རྩ་ལ་དར་རྩེ་མདོ་ལ་ལོ་གཅིག་ཙམ་བྱས་བྱས། ཨ་ནི་ང་98ལོ་ལ་ཨ་མེ་རི་ཀ་ཕྱིན་ར། ཨ་ནི་ཁོང་ཚོ་99ལོ་ལ་ཁོང་གཉིས་ཨ་མེ་རི་ཀ་ལ་ཡོང་བ་རེད། ཁོ་ཚོ་གཉིས་ཀ། གཉིས་ཀ་རེད། རེད་རེད་རེད། ལགས་སོ་ལགས་སོ། ད་ང་ཚོས་དེ་ནས་རྒན་ལགས་དཔེར་ན་ཧྭ་ཧྥོ་སློབ་གྲྭ་ཆེན་པོ་ནང་ནས་འབུམ་རམས་པ་མཐར་ཕྱིན་འོང་དུས་ནི་ཐད་ཀར་སི་ཁྲོན་སློབ་གྲྭ་ཆེན་པོ་ནང་སླེབས་འོང་ཟེར་རེད། ཨོ་མ་རེད། མ་རེད་ལགས། ང་2006ལོ་ལ་དེ་ཧྭ་ཧྥོ་གཙུག་ལག་ཆེན་མོ་ནས་མཐར་ཕྱིན་ཚར་ནས་ང་ད་དུང་དེ་འབུམ་རམས་གོང་མའི་སྐོར་ལ་ཞིབ་འཇུག་བྱེད་ཡ་དང་སློབ་ཁྲིད་བྱེད་ཡ་དེ། འབུམ་རམས་པ་ལ་ད་རུང་ཡིན་མི་ཚད་འབུམ་རམས་གོང་མ་ལ་འདས་རེད། ང་དེ་ Stanford University ཟེར་ད་རྒྱ་སྐད་དུ་ལ་སི་ཐན་ཧྥུ་སློབ་གྲྭ་ཆེན་མོ་ཟེར། དེ་ནང་ལ་ང་ལོ་གཅིག་ལས་ཀ་བྱས་ཡིན། ཨ་ནི་གཙོ་ཆེ་ཤོས་དེ་ལོ་གཅིག་ནང་ལོགས་ལ་གཅིག་དེ་ང་རང་གི་འབུམ་རམས་པ་མཐར་ཕྱིན་པ་དེ་བཟོ་བཅོས་བྱས་ན་པར་སྐྲུན་བྱེད་ཡ་དེ་གྲ་སྒྲིག་བྱས་བྱས། གཉིས་ཡིན་ན་ང་ཚོ་བོད་ལོ་རྒྱུས་སྐོར་ལ་སློབ་ཚན་ཁྲིད་ཡ་དེ་སློབ་ཚན་གཉིས་ཙམ་ཁྲིད་ཡིན། དེ་བྱས་ཚར་ན་ཡང་ང་ཨ་མེ་རི་ཀ་གི་སློབ་གྲྭ་ཆེན་མོ་ནང་ལོ་ལྔ་ཙམ་ལས་ཀ་བྱས་པ་ཡིན། དེ་ནས་གཞུག་ལ་དེ་2014ལོ་ལ་ང་རང་རྒན་ལགས་དེ་ཝན་ཌ་ཁབ་ཟེར། དེ་2010ལོ་ནས་སི་ཁྲོན་སློབ་གྲྭ་ཆེན་མོ་ནང་ལ་དབྱར་ཁ་དགེ་རྒན་བྱས་པ་རེད། ང་ཨ་མེ་རི་ཀ་སྡོད་དུས་དེ་དཀའ་ལས་ཆེ་ཤོས་ག་ཟེར་ན་ཚུར་ཡོང་རྗེས་ང་ཚོ་བོད་ཀྱི་ས་ཁུལ་ནང་ལོགས་ལ་ད་ཞིབ་འཇུག་བྱེད་ཡ་དེ་དཀའ་ལས་འདུག་ག་ཟེར་ན་ནམ་རྒྱུན་ང་སློབ་ཚན་ཁྲིད་པ་ར་དབྱར་ཁ་མི་འདུག་དུས་ཚོད་མི་འདུག་དབྱར་ཁ་ཡང་དུས་ཚོད་ཐུང་ཐུང་རེད་འདུག་ཨ་ནི་རྒན་ལགས་ཀྱིས་གལ་སྲིད་དེ་འདྲའི་སི་ཁྲོན་སློབ་གྲྭ་ཆེན་མོ་ནང་སོ་སོ་ཡོང་འདོད་ཡོད་ན་ཡག་པོ་ཡོད་རེད་ཟེར། ང་རང་ཞིབ་འཇུག་བྱེད་ཡ་གི་ཁོར་ཡུག་དང་ཨ་ནི་ས་ཆ་འགྲོ་བདེ་པོ་ཡོད་རེད་ཟེར། དེ་ནས་ང་2014ལོ་ལ་སི་ཁྲོན་སློབ་གྲྭ་ཆེན་མོ་ལ་ཡོང་བ་ཡིན། དེ་རེད་དེ་རེད་དེ་རེད། ད་ལྟའི་བར་ལ་རྒན་ལགས་སི་ཁྲོན་སློབ་གྲྭ་ཆེན་མོ་ནང་ལས་འགན་འདྲ་པོ་གཙོ་བོ་ག་རེ་འཁུར་དགོས་རེད་རྒན་ལགས། ད་སི་ཁྲོན་སློབ་གྲྭ་ཆེན་མོ་ནང་ལ་ང་རང་དགའ་ཤོས་དེ་ག་རེ་ཡོད་ཟེར་ན་ང་བོད་ཡིག་འཛིན་གྲྭ་ལྷ་ས་ཁ་སྐད་དང་འདི་གའི་ཁྲིད་ཀྱི་ཡོད། ཞིབ་འཇུག་སློབ་མ་ལ་དེ། དེ་སློབ་མ་དང་ཕལ་ཆེར་མང་ཆེ་ཞིག་དེ་རྒྱ་རིགས་ཡིན་གྱི་རེད་བ། མང་ཆེ་ཤོས་ད་ཡང་མཚམས་མཚམས་ང་ཚོ་བོད་པ་སློབ་མ་ཚོ་ལས་འགན་དང་ཡོད་རེད། ད་མང་ཆེ་ཤོས་དེ་རྒྱ་རིགས་སློབ་མ་དེ་ག་རེད། ལྷག་པར་དུ་ཞིབ་འཇུག་སློབ་མ། ད་ལྟ་བར་དུ་ཞིབ་འཇུག་སློབ་མ་ང་བོད་རིགས་ཀྱི་བོད་པ་ཞིབ་འཇུག་སློབ་མ་གཅིག་རང་གཅིག་མཐར་ཕྱིན་ནས་ལོ་གཉིས་མ་གཏོགས་ཕྱིན་ཡོད་མ་རེད། གཞན་པའི་མང་ཆེ་ཤོས་དེ་རྒྱ་མི་ཁ་ས་སྤུ་གུ་རེད། རྒྱ་མི་སློབ་མ་བྱས། ཨ་ནི་གཅིག་དེ་ང་ཐབས་ལམ་ག་རེ་བྱེད་ཁོང་ཚོ་བོད་ཡིག་བསླབ་དུས་དེ་ཐབས་ལམ་ག་རེ་བྱེད་དགོས་ཟེར་ན། ཨ་མེ་རི་ཀ་གི་ད་ཡུ་རོབ་དང་ཨ་མེ་རི་ཀ་གི་ཁོང་ཚོ་དེ་རེད། བོད་ཡིག་ཁྲིད་སྟངས་དེ་ག་རེ་བྱེད་དགོས་ཟེར་ན་ང་ཚོ་སྲོལ་རྒྱུན་དང་མ་འདྲ་བ་བྱས། སྲོལ་རྒྱུན་ཡིན་ན་ང་ཚོ་ཀ་ཁ་སྣོན་འགོ་བཙུགས་ན་ལོ་མང་པོ་འགོར་གི་འདུག་ལོ་གསུམ་བཞི་ཙམ་ད་དུང་ཀློག་གི་འདུག་ང་ཚོ་སྔོན་མ་ང་ཚོ་བུ་ཡིན་ན་གཟའ་ཉི་མ་ལ་ང་ཚོ་བོད་ཡིག་འཛིན་གྲྭ་བཏང་གི་ཡོད། ཨ་ནི་བུ་ག་དུས་ཡིན་ན་ཀ་ཁ་ག་ང་སྦྱང་གི་འདུག་ཨ་ནི་བུ་ཉུང་འགྲོ་གི་འདུག་ད་ཡུ་རོབ་དང་ཨ་མེ་རི་ཀ་གི་བོད་ཡིག་བསླབ་སྟངས་དེ་མགྱོགས་པོ་ཡོད་རེད། ག་རེ་ཟེར་ན་དང་པོ་ཀ་ཁ་དང་ཀློག་ཡག་དང་དེ་གའི་བསླབ་ཚར་ན་ལམ་སང་བརྡ་སྤྲོད། བརྡ་སྤྲོད་ངོ་སྤྲོད་བྱེད། ཨ་ནི་ཚིག་མཛོད་བེད་སྤྱོད་བཏང་ནས་དཔེ་ཆ་དེ་གའི་ཀློག་ཡག་དེ་ཐབས་ཤེས་བྱེད་དགོས་འདུག་ཨ་ནི་སྔས་མ་ང་ཧར་ཝརཌ་སློབ་གྲྭ་ནང་ན་རྒན་ལགས་ལ་དེ་ལས་རོགས་བྱེད་དགོས་འདུག་རྒན་ལགས་ལ་ལས་རོགས་བྱེད་དེ་སྐབས་དེ་དུས་ད་ནམ་རྒྱུན་ད་ང་ཚོ་སྦྱར་རུང་དེ་སྐད་དང་འདྲ་གི་མ་རེད། ཡིན་ན་བརྡ་སྤྲོད་གཅིག་པ་རེད། ཨ་ནི་ནམ་རྒྱུན་བོད་ཡིག་ཀློག་དུས་དེ་བརྡ་སྤྲོད་དོ་སྣང་ཆེན་པོ་ཞེ་དྲག་བྱེད་དགོས་མ་རེད། རྒན་ལགས་ལ་དེ་ལས་རོགས་བྱེད་དགོས་དེ་ཡིན་གཅིག་མིན་གཉིས་སོ་སོས་བརྡ་སྤྲོད་ཡག་པོ་ཤེས་དགོས་ད་ཅིག་དེ་མ་ཚད་པ་བྱས་ད་དུང་ཡུ་རོབ་ཀྱི་སྐད་བརྡ་རིག་པ་གི་ཐ་སྙད་དེ་གི་བེད་སྤྱོད་བཏང་ནས་ཁོང་ཚོ་ལ་འགྲེལ་བཤད་བྱེད་དགོས་ད། དེ་བྱེད་དུས་ང་སྦྱོང་བརྡར་ཡག་པོ་ཐེབས་སོང་། དཔེ་ཁ་སང་ལོ་གཉིས་ལོ་བཞི་ཙམ་ང་རྒན་ལགས་ལ་ལས་རོགས་བྱས། དེ་ནས་ང་སི་ཁྲོན་སློབ་གྲྭ་ཆེན་མོ་སླེབས་ཚར་ན། དེའི་ཐབས་ལམ་དེ་བེད་སྤྱོད་བཏང་ནས་རྒྱ་ཡིག་ཐོག་ལ། རྒྱ་སྐད་ཐོག་ལ་དེ་རྒྱ་མི་སྤུ་གུ་ལ་བོད་ཀྱི་བརྡ་སྤྲོད་དང་དེ་གི་ངོ་སྤྲོད་བྱེད་དགོས་རེད། ཁོང་ཚོ་མགྱོགས་པོ་ཡོང་མཁན་དེ་ཁ་ཤས་ལོ་གཅིག་ནང་ལ་ཚིག་མཛོད་བེད་སྤྱོད་བཏང་ནས་དཔེ་ཆ་ཨོ་ཙི་ཀློག་ཐུབ་རེད། ཨ་ནི་ཁ་ཤས་ལོ་གཉིས་ནང་ལོགས་ལ་དེ་ཁ་སུ་ཁ་རྣམ་ཐར་དང་དེ་འདྲ་འདྲ་མ་འདྲ་ཀློག་ཐུབ། དེ་ང་རང་དགའ་པོ་ཞེ་པོ་ཡོད་ད། དེ་ནི་དེ་མིན་པ་ང་དབྱིན་ཇིའི་འཛིན་གྲྭ་དེ་འདྲ་ཡོད། དེ་དེང་རབས་ཀྱི་བོད་རིག་པ་གི་གནས་བབ་དང་དེ་སྐོར་ལ་ངོ་སྤྲོད་བྱེད་ཡ་བྱས། ཨ་ནི་ད་ལྟ་མཚམས་བཞག་ཚར་རེད། སྔས་མ་ང་རྒྱ་སྐད་ཐོག་ལ་བོད་རིག་པ་ཞིབ་འཇུག་ཟེར་ཞིབ་འཇུག་གི་ཐབས་ལམ་དང་དེ་ངོ་སྤྲོད་བྱེད་དགོས་ཡོད། ཨོ་ཧོ་ཧོ། སྐད་རིགས་མང་པོ་གི་དེ་བསླབ་གི་ན་ཉུང་ཉུང་དྲགས་ཚ་པོ་ཡོད། རྒན་ལགས་ད་ལྟ་བར་ལ་མ་ཟད་ད་སློབ་སྦྱོང་བྱས་ཞིབ་འཇུག་བྱས་དགེ་རྒན་ཆེན་མོ་བྱས་ད་རེད། ད་རྒན་ལགས་ཁྱེད་རང་གི་གྲུབ་འབྲས་ཆེ་ཤོས་འདྲ་པོ་དེ་ད་ག་འདྲ་ག་འདྲ་བྱུང་བ་ཡིན་བསམ་གི། རྒན་ཁྱེད་རང་གི་ད་རིག་གཞུང་གི་གྲུབ་འབྲས་ཟེར་ན་ཡིན་འདྲ་ཡང་ན་སློབ་སྦྱོང་གི་གྲུབ་འབྲས་ཟེར་ན་ཆེ་ཤོས་ན་ག་འདྲ་ཡིན་བསམ་གི་ཡོད་གི། ད་ང་བསམ་བློ་ཞིག་བཏང་དུས་དེ་ང་རང་ད་དེ་དྲན་གི་འདུག་ལགས་སོ། སྔས་མ་ང་ཚོ་དེ་89ལོ་ལ་ད་ང་89ལོ་ལ་སློབ་གྲྭ་ཐོན་མཁན་རེད། དེ་སྐབས་དེ་དུས་དེ་དབྱིན་ཇི་ཤེས་མཁན་ཉུང་ཉུང་རེད། ཨ་ནི་ང་ཚོ་ངོ་ཤེས་པ་དང་ང་རང་དེ་སློབ་གྲོགས་མང་ཆེ་ཤོས་དེ་དངོས་སུ་ཡག་གི་བསམ་བློ་བཏང་རྗེས་མང་པོ་ཅིག་ཚོང་རྒྱབ་བྱས། ཁ་ཤས་དེ་ཡུལ་སྐོར་སྤྲོ་འཆམ་གྱི་དེ་ལས་སྣེ་པ་དེ་དོགས་ཡོད་དེ་འདྲ་བྱས་ནས་ད་དཔལ་འབྱོར་གང་ལ་ཡག་པོ་ཆགས་ར། ཡིན་ནའི་ང་རང་དེ་ད་ང་རང་གི་གྲུབ་འབྲས་ཆེ་ཤོས་ཟེར་དགོས་ར། ང་རང་གོ་སྐབས་རག་ཡོད་དེ་ང་ཚོ་མི་རིགས་རིག་གནས་དང་ལོ་རྒྱུས་དེ་གཞི་ནས་བོད་ཡིག་སྦྱང་ཡག་གོ་སྐབས་རག་བྱས། ཨ་ནི་ད་ལྟ་ག་དུས་ཡིན་ན་ང་རང་དེབ་ཀློག་ཡ། དཔེར་ན་རྣམ་ཐར་ཀློག་ཡ་དང་རྣམ་ཐར་དེ་གའི་ཀློག་དུས་དེ་དཔེ་སེམས་སྐྱིད་པོ་འདུག་ག་ག་རེ་ཟེར་ན། ཁ་ཤས་རྣམ་ཐར་དེ་གའི་དུས་རབས་15དང་དུས་རབས་16གི་རྣམ་ཐར་ཅིག་ཨ་ནི་ང་ཚོ་བླ་མ་དེ་གའི་ག་ས་ག་ལ་ཕེབས་ཡ་དང་ང་ཀློག་དུས་དེ་ཁོང་ཚོ་མཉམ་དུ་འགྲོ་གི་ཡོད་བསམ་བསམ་ཅིག་དུས་རབས་15པ་ནང་ནས། དེ་ནི་རྒན་ཡ་དེ་ནི་ཡ་ཞུ་ས་ས་རེད་བ་ཡོད། ང་ད་ལྟ་དེ་དེ་རེད། ཁེམ་བྷྲི་ཇི། ཅན་ཆ་གི་སློབ་གྲྭ་ཆེན་མོ་དགེ་རྒན་གཅིག་མཉམ་དུ་ང་གཉིས་ཡིག་རྒྱུགས་གཅིག་བྱེད་དགོས་རེད། རྒན་ལགས་ཀྱིས་དེ་ཧའོ་ཏི་ཀན་ཏིན་བར་གི་ཟེར་དགོས་རེད། ང་ཚོ་ལས་ཁུངས་དང་དེ་རེད་འབྲེལ་བ་ཡོད་རེད། རྒན་ལགས་ཀྱིས་དེ་རེད་སངས་རྒྱས་རྡོ་རྗེ་ཕག་མོ་དེ་སྐུ་ཕྲེང་གསུམ་པ་གི་རྣམ་ཐར་དེ་དབྱིན་ཇི་ཐོག་ལ་བསྒྱུར་དགོས་རེད། ང་རྒྱ་ཡིག་ཐོག་ལ་བསྒྱུར་དགོས་རེད། ཨ་ནི་ང་ཚོ་རྗེས་མ་རྒྱ་ཡིག་དབྱིན་ཇི་བོད་ཡིག་ཤན་སྦྱར་གྱི་དེ་དེབ་ཅིག་བཏོན་དགོས་བསམ་བྱས། ཨ་ནི་ང་དེ་འདྲའི་རྣམ་ཐར་དང་དེ་གའི་སོ་སོ་ཀློག་པ་མ་ཟད་དེ་ཚོ་ཡིག་རྒྱུགས་བྱེད་ཐུབ་པ་དེ་ཕལ་ཆེར་ང་རང་གྲུབ་འབྲས་ཆེ་ཤོས་ཅིག་རེད་བསམ་གྱི་འདུག་རེད་རེད་རེད། ད་དེ་གི་ཀློག་པའི་ཞོར་ལ་རྒན་ལགས་ལུས་དང་སེམས་གཉིས་ཀ་ལ་ཕན་ཐོགས་སྐྱིད་པོ་སེམས་སྐྱིད་པོ་ཡོད་རེད་བ། ད་གྲུབ་འབྲས་ཆུང་དུ་སྐྱིད་པ་དེ་སེམས་སྐྱིད་དགོས་རེད་བ། རེད། ད་ཨ་ནི་ས་ཆ་མང་པོ་ཅིག་དཔེར་ན་དེ་སངས་རྒྱས་རྡོ་རྗེ་ཕག་མོ་དེ་སྐུ་ཕྲེང་གསུམ་པ་གི་ཆོས་ཀྱི་སྒྲོན་མེ་གི་རྣམ་ཐར་ཡིན་ན་མངའ་རིས་སྐོར་ལ་རེད་འདུག་བ། མངའ་རིས་ད་ང་འགྲོ་མྱོང་བ་མ་རེད། ཡིན་ནའི་དེ་སྒང་ལ་བྲིས་དགོས་ར། ག་འདྲ་འགྲོ་གི་ཡོད་མེད་འདི་ག་ཚང་མ་མིག་མདུན་ལ་དེ་ཤར་ཡོང་གི་འདུག་འདི་འདྲ་བྱེད་དུས་དེ་ང་རང་དེ་ཕལ་ཆེར་ང་རང་དགའ་ཤོས་ཅིག་རེད་བ། ནི་དང་ཅི་རྒན་ལགས་གསུངས་པ་ནང་བཞིན་ཡིན་གཅིག་མིན་གཉིས་སོ་སོ་དགའ་ཡག་གི་ལས་ཀ་ལས་ན་ཕལ་ཆེར་དཀའ་ངལ་ག་ཚོད་ཐུག་ནས་སོ་སོ་སེལ་ཐུབ་པ་དེ་འདྲ་ རེད་རེད་རེད། དྲན་གི་འདུག་ང་ཚོ་བཙན་གོང་རྒན་ལགས་སྤྲོ་བ་གོ་བརྩོན་འགྲུས་ཟེར་གྱི་དེ་སྤྲོ་བ་ཡོད་ཀྱི་དེ་རེད་ཟེར་གི། བརྩོན་འགྲུས་ཅན་གྱི་མི་འགྲུབ་གང་ཡང་མེད་ཟེར་ནས་རྒན་ལགས་དེ་འདྲའི་གི་དཀའ་ལས་མང་པོ་ཅིག་རྒྱག་དེ་རེད། ངས་འདི་དྲན་འོང་འདུག་རྒན་འདི་གི་གཡུ་འབྲུག་མཚོ་མོ་གི་འདི་འདྲའི་གི་དཀའ་ལས་རྒྱག་སློབ་སྦྱོང་གི་འདི་འདྲའི་གི་བཟོ་དེ་རྒན་ལགས་གི་མ་ཤོག་ཡ་འཚར་ལོངས་བཟོ་ཡ་གི་ཁྱིམ་ཚང་གི་ཁོར་ཡུག་འདྲ་པོ་དེ་ག་དང་ཕ་མ་ཚོ་གི་ཤུགས་རྐྱེན་འདྲ་ཆེ་པོ་ཡོད་ཀྱི་རེད་པ། དེ་འདྲའི་དྲན་འོང་འདུག་རྒན་ལགས་དེ་ཅི་ཡིན་གྱི་རེད་པ་གི། ད་ང་རང་གི་ད་སློབ་གྲྭ་ཆུང་བ་དང་འབྲིང་བ་དང་དེ་ནས་གཞུག་ལ་དེ་སློབ་གྲྭ་ཆེན་མོ་འགྲོ་ཡ་དེ་ལོ་རྒྱུས་དེ་སོ་སོ་སྒེར་གྱི་ལོ་རྒྱུས་དེ་ལྟ་དུས་དེ་ཕ་མ་གི་རྒྱབ་སྐྱོར་བྱེད་ཡ་གལ་ཆེ་ཤོས་རེད་བ། ཨ་ ཨ་ནི་ང་ཚོ་ནང་ལ་ཡིན་ན་ངའི་པཱ་ལགས་དེ་སྔོན་མ་དཀར་མཛེས་དགེ་འོས་སློབ་གྲྭ་ནས་ཐོན་བྱས་མཐར་ཕྱིན་ནས་ཨ་ནི་སེར་ཤུལ་རྫོང་ལ་དེ་ཁ་ས་སློབ་གྲྭ་ཆུང་བ་གི་དགེ་རྒན་བྱས་ནས་སྐབས་དེ་དུས་དེ་ད་པཱ་ལགས་དེ་སེར་ཤུལ་རྫོང་ལ་བཞུགས་ཡོད་ར། ཀ་ཡི་ཀ་ཤི་ཟེར། ཀ་ཡི་ཤང་ཀ་ཤི་ཤང་ཟེར་དེ་ནང་ལ་ལས་ཀ་ལས་ཀྱི་ཡོད་རེད། དེ་ཨ་མ་ལགས་ནང་ལ་བསྡད་དེ་རེད། ང་ཚོ་ད་རྫོང་ཚོགས་ཀྱི་ནང་ལ་བསྡད་བྱས། ཨ་ནི་རྨོ་ལགས་ཡོད་ར། ཨ་ནི་ང་རང་ཨ་ཅག་ཅིག་ཡོད། ཨ་ནི་མིང་པོ་གཉིས་ཡོད་ར། ཨ་ནི་སྐབས་དེ་དུས་དེ་ང་ཚོ་ཕ་ཡུལ་ཡིན་ན་ད་ང་ཚོ་བོད་ཀྱི་ད་སྔོན་མ་གི་སྲོལ་རྒྱུན་གྱི་ལྟ་བ་ཏོག་ཙམ་ཡོད་ར། ཕོ་མཆོག་མོ་དམན་ཏོག་ཙམ་ཡོད་ར། ཨ་ནི་སློབ་གྲྭ་ཆུང་བ་ལ་བཏང་དུས་དེ་མི་ཚང་མང་པོ་ཅིག་དེ་བུ་མོ་ད་ལོ་ཁ་ཤས་མ་གཏོགས་བཏང་མ་རེད། ཨ་ནི་ཡིན་ནའི་ང་ཚོ་ནང་ལ་ད་གཅིག་དེ་པཱ་ལགས་དེ་ལས་བྱེད་ར། ཨ་ནི་པཱ་ལགས་དེ་སློབ་གསོ་ལ་མཐོང་ཆེན་བྱེད་ཀྱི་འདུག་གཉིས་ཡིན་ན་ཨ་མ་ལགས་ཀྱི་མི་ཚང་ད་སྔོན་མ་དེ་འབུ་ཐང་རྒྱལ་པོ་འོག་ལ་ད་འགོ་པ་ཆེ་ཤོས་དེ་རེད། ད་དེ་མི་ཚང་གི་ལོ་རྒྱུས་ཐོག་ལ་ཁ་སོ་རེད། ཁོང་ཚོ་གོམས་གཤིས་དེ་སློབ་སྦྱོང་ལ་མཐོང་ཆེན་བྱེད་ཡ་དེ་ཡོད་རེད། ཨ་ནི་ཡིན་ནའི་ཨ་མ་ལགས་ཡོན་ཏན་ཆེན་པོ་ཡོད་མ་རེད། ཡིན་ནའི་ཨ་མ་ལགས་ཀྱིས་ཨུ་ཚུགས་བྱས་ན་སྦྱང་དགོས་རེད་སྦྱང་དགོས་རེད་ཟེར། ང་བུ་མོ་ཡིན་ནའི་སློབ་གྲྭ་བཏང་དགོས་རེད། ཨ་ནི་ང་སློབ་གྲྭ་དེ་ཆུང་བ་ལ་ཤང་གི་སློབ་གྲྭ་ཆུང་བ་ལ་ལོ་4་ཙམ་བསྡད་མྱོང་ཡོད། སྐབས་དེ་དུས་དཀའ་ལས་ཁག་ཤོས་ག་རེ་ཟེར་ན། ང་ལོ་6་ཙམ་ལ་སློབ་གྲྭ་ཆུང་བ་དེ་འགྲོ་དུས་དེ། རྒྱ་སྐད་ཚིག་གཅིག་ཤེས་དགོས་མ་རེད། ང་ཚོ་སོ་སོའི་སྐད་མི་འདུག་ཨ་ནི་སྐབས་དེ་དུས་དེ་སློབ་ཚན་ཚང་མ་རྒྱ་ཡིག་ཐོག་ལ་ཁྲིད་དགོས་རེད། ཨ་ནི་ཟླ་བ་3་ཙམ། སློབ་དུས་དང་པོ་གི་ཟླ་བ་3་ཙམ་རྒན་ལགས་ཀྱི་སློབ་ཚན་དང་རྒན་ལགས་ཀྱི་ནང་ཆོས་ག་རེ་བཀོད་སྒྲིག་ཡོད་མེད་ཅི་ཡང་ཧ་མ་གོ་བསྡད་དེ་རེད། དེ་བྱེད་དུས་དེ་ང་རང་ད་མགོ་མཁྲེགས་པོ་ཡོད་རེད། ང་རང་ཨ་ཅག་ང་ལས་ལོ་4་ཙམ་ཆེ་གི་རེད། རྒན་ལགས་ཀྱིས་ཁྱོད་རང་དེ་འོ་མ་ལས་ལབ་དགོས་རེད། ཁོ་ཤེས་ཀྱི་མི་འདུག་ཨ་ཟེར། སྤོ་ཕོ་རྨོ་ཕོ་ཡོད་ར། སྤོ་ཕོ་རྨོ་ཕོ་བྱེད་དུས་དེ་མགོ་གཞུག་ལོག་ནས་ཡང་མིན་ན་ཁ་ཕྱོགས་ལོག་ནས་འགྲིག་གི་འདུག་ཅེས་ལབ་ཟེར། ཨ་ནི་ང་མགོ་མཁྲེགས་པོ་ཡོད་རེད། ཨ་ཅག་གིས་ལབ་ཟེར། ལབ་མ་དགོས་ཟེར། ང་རང་སོ་སོ་སྦྱང་དགོས་ཟེར། ཨ་ནི་ད་ལྟ་ང་ཚོ་ནང་ལ་མཚམས་མཚམས་ཡང་ང་ལ་རྩེད་མོ་ཟེར་གི་ཡོད་རེད། སྤོ་ཕོ་རྨོ་ཕོ་དེ་མགོ་གཞུག་ལོག་རྒྱུ་དང་ཁ་ཕྱོགས་ལོག་རྒྱུ་བྲིས་མཁན་དེ་དབྱིན་ཇི་ཡག་པོ་ཤེས་ཀྱི་འདུག་ཨ་ཟེར། ཡིན་ནའི་ང་འབུམ་རམས་པ་གི་དཔྱད་རྩོམ་དེ་བྲིས་དུས་དེ་ད་ཐུགས་རྗེ་ཆེ་ཟེར་ཞུ་དགོས་ར། ང་འདི་ལ་ཡིན། ཕ་མ་བཀའ་དྲིན་རེད། ཕ་མ་གིས་དེ་གལ་སྲིད་ང་ལ་གོ་སྐབས་མ་སྤྲད་པ་ཡིན་ན། ང་དེ་འདྲའི་སློབ་གྲྭ་དེ་འདྲ་ཡག་པོ་འགྲོ་ཐུབ་མ་རེད་ཟེར། གཅིག་ག་རེ་ཟེར་ན། ང་ཚོ་ཕ་ཡུལ་ལ་སློབ་སྦྱོང་བྱེད་དུས་དེ་འཛིན་གྲྭ་ཡག་རུ་ཡག་རུ་འགྲོ་དུས་དེ་བོད་པའི་བུ་མོ་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་འདུག་ཨ། སོ་སོའི་གྲོགས་མོ་མང་པོ་ཅིག་ད་སློབ་གྲྭ་ནང་ཕྱིར་འཐེན་བྱས་བྱས་སློབ་གྲྭ་འབྲིང་བ་སླེབས་དུས་དེ་བུ་མོ་དེ་ལས་ཉུང་བ་འདུག་ཨ་ནི་དེ་མ་ཚད་པ་ཅིག་གཞུག་ལ་ང་སློབ་གྲྭ་འབྲིང་བ་དེ་དམའ་རིམ་སློབ་གྲྭ་དེ་སེར་ཤུལ་རྫོང་ལ་ལོ་2་སློབ་སྦྱོང་བྱེད་དུས་དེ། སྐབས་དེ་དུས་དེ་ད་བོད་པ་སྤུ་གུ་ཡོད་རེད། རྒྱ་མི་སྤུ་གུ་ཡོད་རེད། དེ་ནང་ལོགས་ལ་སློབ་སྦྱོང་ང་ནང་བཞིན་ཡག་པོ་ཡོང་མཁན་ཡོད་རེད། ཡིན་ནའི་སྐབས་དེ་དུས་ཀྱི་ཕ་མ་དེ་འདྲ་བསམ་གྱི་ཡོད་རེད། སློབ་གྲྭ་འབྲིང་བ་ལ་མཐོ་རིམ་སློབ་གྲྭ་འབྲིང་བ་ལ་འགྲོ་དགོས་ན་འགྲོ་སོང་བཏང་དགོས་རེད་བ། དེ་ལས་ཐད་ཀར་དེ་ཆེད་ལས་ཀྲུང་ཀྲང་ཡོད་རེད་བ། ཆེད་ལས་ཀྱི་སློབ་གྲྭ་ག་ནང་བཏང་བཞག་ན་ཡག་ག་ཡོད་ཀྱི་རེད་ཟེར། ངའི་རོགས་པ་མང་པོ་ཅིག་དེ་ཁོང་ཚོ་མཐོ་རིམ་སློབ་གྲྭ་སློབ་འབྲིང་ནང་འགྲོ་དགོས་མ་རེད། ཡིན་ནའི་ང་དེ་ང་རང་ཕ་མ་གིས་ང་ལ་གོ་སྐབས་སྤྲད་ནས་ང་ལྷོ་ནུབ་མོན་སློབ་གྲྭ་གྲ་སྒྲིག་སློབ་གྲྭ་ནང་ལ་ཚུད་པ་རེད། ཨ་ནི་སྐབས་དེ་དུས་དེ་83་ལོ་ར། ཕ་མ་གིས་ད་སྤུ་གུ་ཐག་རིང་པོ་འགྲོ་བ་ར། ང་ལ་སྒོར་མོ་60། ཟླ་བ་རེ་རེ་སྒོར་མོ་60་སྤྲད་དགོས་རེད། སྐབས་དེ་དུས་ཧ་གོ་མ་ར། སྒོར་མོ་60་མང་པོ་ཡོད་པ་ཧ་མ་གོ་བྱས། ང་རང་དེ་རེད་ད་སྤུ་གུ་ཆུང་ཆུང་ར། ཟ་ཡ་ད་དེ་གི་རེད་དེ་ད་དུག་ལོག་གོན་ཡ་ད་བུ་མོ་ར་དེ་ཅི་ད་ངས་དངུལ་མང་པོ་ཅིག་དེ་རེད། སྒྲ་ཕབ་འཁོར་ལོ་ཡོད་ར། གླུ་དབྱིན་ཇི་བྱས། ཨ་ནི་སྒྲ་སྐུད་དེ་འདྲས་ཉོས་ནས་དབྱིན་ཇི་གི་དེ་སློབ་ཚན། ང་ཡང་སེ་ཡང་སེ་ཉན་གོ་རེད། སྒོར་མོ་60་དེ་བེད་སྤྱོད་ཡག་པོ་བྱུང་། ཨ་ནི་དེ་ཡང་མང་པོ་ཡོད། སྐབས་དེ་དུས་བུ་མོ་ཚོ་གི་དེ་ནས་སྔོན་ལ་ཞུ་རྒྱུ་འདྲ་ཞིག་ཡོད་རེད། དུག་ལོག་འདྲ་ཞིག་ཉོས་ས་ན་དཀའ་མོ་ཏོ་ར་ག་ཨ་ནི་དེ་བྱེད་དུས་དེ་ཨ་ནི་ང་རང་སློབ་གྲྭ་འབྲིང་བ་ལ་དགེ་རྒན་དབྱིན་ཇི་དགེ་རྒན་དེ་དཔེ་ཡག་པོ་ཞེ་པོ་ཐུག་བྱུང་། ཨ་ནི་ང་དེ་རེད། ང་རང་རྒན་ལགས་ཀྱི་ད་ལྟ་ཅིན་ཅང་པིན་ཀོན་འདུག་ག་དེ་ལ་ཁྲིད་ནས་ཕྱི་རྒྱལ་གྱི་སྐུ་མགྲོན་མཉམ་དུ་ཁ་བརྡ་བྱེད་ཡ་དེ་སྦྱོང་བརྡར་ཐེབས་ཡོད་རེད། ང་སྐབས་དེ་དུས་དེ་མཐོ་རིམ་སློབ་འབྲིང་གི་འཛིན་གྲྭ་གཉིས་པ། དང་པོ་གཉིས་པ། གཉིས་པ་རེད། གཉིས་པ་དང་གསུམ་པ། དེ་བྱེད་དུས་ང་རང་ཁ་སྐད་དབྱིན་ཇི་ཁ་སྐད་དེ་རྨང་གཞི་དཔེ་ཡག་པོ་ཞེ་པོ་བརྟན་ཐུབ་སོང་ར། ང་རང་རྒན་ལགས་དེ་མིའི་རིག་པའི་སྐོར་ལ་ཞིབ་འཇུག་བྱེད་མཁན་རེད་འདུག་ང་ལ་དེབ་མང་པོ་ཀློག་རྒྱུ་རེད། ཨ་ནི་རྒན་ལགས་ཀྱི་བཀའ་དྲིན་རེད། ཨ་ནི་དེ་འདྲ་བྱེད་དུས་ད་གཅིག་ད་དུང་ སློབ་སྦྱོང་བྱེད་དུས་དེ་སོ་སོའི་སློབ་དེབ་གཅིག་པོ་ལྟ་ཡ་དེ་ཡག་པོ་མི་འདུག་བསམ་གི་འདུག་ཡིན་གཅིག་མིན་གཉིས་དེ་འདྲ་མི་འདྲ་དེ་འདྲ་མི་འདྲ་ལྟ་ན་ཨ་ནི་སོ་སོ་ཕལ་ཆེར་ཡར་རྒྱས་ཆེན་པོ་ཡོང་གི་འདུག་ཟེར། དེ་ང་རང་བུ་ལ་ལྟ་བ་ལབ་གི་ཡོད། ལགས་སོ་ལགས་སོ། དེ་རིང་གི་ང་ཚོ་ཡང་ཁ་བརྡ་ལྷོད་པོ་བྱས་པ་དེ་ང་རང་ཡིན་ན་དགའ་པོ་བྱུང་། རྒན་ལགས་མ་འོངས་པའི་གི་ལོ་ཟླ་ནང་ལའང་དེ་ནས་ཡག་ཐོག་ཡག་བརྩེགས་ཤར་ཐོག་མར་བརྩེགས་ཡོང་བའི་རེ་བ་ཡོད། རྒན་ལགས་ཐུགས་རྗེ་ཆེ། ཡ་ཐུགས་རྗེ་གནང་རྒན་ལགས།